བཀོད་ད་ད། ད་སྤྱིར་བཏང་ཁྱད་མཚར་ཞིག་འདུག་བ། ལང་ཀར་གཤེགས་པའི་མདོ་ནང་ལ་ཡ་ཅིག་གསུངས་པ་དང་། དེ་ནས་ཐེག་པ་ཆུང་ངུའི་སྐབས་སུ་ལ་ཡ་ཅིག་སྣང་བ་ཡོད་པའི་སྐབས་ལ་སོགས་པ་མང་པོ་ཡོང་གི་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་བྱས་པ་ཡིན་ན་ཁོ་ཉམས་ལེན་གྱི་ནང་ལ་འགྲོ་གི་ཡོད་རེད། ཤ་ཟ་མ་ཟ་ཟེར་ཡ་དེ་སོ་སོའི་གདམ་ག་རེད། ཟས་པའི་སྐྱོན་དང་མ་ཟས་པའི་གི་ཕན་ཡོན་ཡོད་པ་ཤེས་ན་སོ་སོའི་གདམ་ག་རྒྱག་ཡ་རེད་མ་གཏོགས། ད་དེང་སང་དེ་ཡང་ཆབ་སྲིད་ཀྱི་ནང་ལ་འཛུལ་ནས་ཅིག་གི་ཤ་ཟ་མ་ཟ་གཉིས་ཀྱི་བར་དུ་ལ་ཡ་རྙོག་དྲ་མང་པོ་འདུག་བ། དེ་ཡང་ཆབ་སྲིད་ཀྱི་ལས་ཀ་མ་གཏོགས་དགེ་མི་དགེ་གི་རྣམ་གཞག་ནང་ལ་ངས་ངོས་འཛིན་བྱེད་ཀྱི་མེད། དེ་རེད་འདུག་བ། དེ་ནི་ཤ་ཟ་མཁན་ལ་ཡ་ཤ་མ་ཟ་མཁན་གྱི་ཚིག་ངན། དེ་ནི་དམའ་འབེབས་ད་མང་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། རེད་འདུག་བ། དེ་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ལ་སྣང་བ་ཡོད་མ་རེད། ཚིག་ངན་དང་དམའ་འབེབས་ཟེར་ཡ་དེ་རྩ་བ་ཉིད་ནས། ཁོ་སྡིག་པ་བྱེད་མཁན་ཁོ་རང་སྡིག་པ་བྱས་པ་རེད། དེ་ལ་ཡ་སེམས་རྣམ་དག་ཡོད་ན་ཁོ་ཆོས་ཀྱི་ཐོག་ནས་ཅིག་གི་སྐུར་འདེབས་བྱེད་ཡ་ཅིག་རེད་མ་གཏོགས། དེ་ནི་དེ་ཅིག་གི་ད་ཚིག་ངན་དང་དམའ་འབེབས་གཤེ་སྐུར་ལ་སོགས་པ་བྱེད་ཡ་གི་སྣང་བ་དེ་ཕལ་ཆེར་ཡོད་ས་མ་རེད། ད་དེང་སང་དེ་འདྲ་མང་པོ་ཡོད། གང་འཚམ་ཅིག་ལ་ད་དེ་རིང་ཁ་སང་ད་རྡོ་ཡང་གཞུ་གི་འདུག་ཟེར་གི་འདུག་བ། བོད་སྡེ་པ་ལ་ཟེར་གི་འདུག་ཁོ་ཤ་ཟན་རེད་ཟེར་ནས་རྒྱབ་སྡེ་པ་ནས་རྡོ་ཡང་གཞུས་པའི་སྐད་ཆ་དེ་འདྲ་འདུག་ད་དེ་ཚོ་དཔེ་རེད་བ། དེ་གང་འཚམ་ཅིག་ལ་ད་གྲི་བཙུགས་ཡང་ཤེས་ཀྱི་མ་རེད་བ། འོ་དེ་ཡིན་དུས་དེ་ཚོ་ད་ཞེ་དྲག་ཞེ་དྲག་ཅིག་གི་ཕྱོགས་གང་མཐོང་མ་སོང་། དེ་ནས་དེ་ལ་བརྟེན་ནས་ན་ནིང་ང་འབྲུག་ལ་ཡོད་པའི་སྐབས་ལ་ཡ་སྐུར་སྟོད་ཀྱི་ཕྱོགས་ལ་རེད། བསྡད་པའི་སྐབས་སུ་འབྲུག་ལ་ཡ་དེ་ཅིག་ཡོད་རེད། ག་ཟེར་ཡང་སེམས་ཅན་ཚེ་ཐར་ཚོགས་པ་ཟེར་ཡ་ཅིག་བྱང་སེམས་ཚོགས་པ་ཟེར་ཡ་འདྲ་པོ་ད་མིང་མང་པོ་འདུག་བ། དེ་ཚོ་འདྲ་གི་ཤ་ཟ་བའི་ཉེས་དམིགས་དང་མ་ཟ་བའི་ཕན་ཡོན་བཤད་རོགས་གྱིས་ཟེར། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡོད་རེད། རྗེས་འཇུག་མཁས་པས་གསུངས་གསུངས་པ་རེད། ངས་བསྐྱར་ཟློས་ཡང་ཟློས་བྱེད་དགོས་ཡ་མི་འདུག་དེ་ཁྱེད་རང་ཚོ་དེ་འདྲ་གི་སེམས་ཤུགས་ཡོད་པ་ཡིན་ན་དཔེ་ཆ་པར་བརྒྱབ་ནས་བཀྲམ་ཤོག་ཟེར་ལབ་པ་ཡིན། དེ་ངས་བཤད་པ་ཡིན་ན་ཡང་དེ་ཅིག་ཁོ་ཚོའི་རྒྱབ་ལ་བསྡད། ང་གདོང་ལ་སྟོན་བྱས་ནས་སྡང་ཟུག་དེ་ང་ལ་བྱེད་ཡ་གི་ཐབས་ཤེས་རེད་འདུག་བ། ཁོ་རང་ཚོ་དགོས་དོན་གྲུབ་ཡ་དེ་དེ་ནས་དེ་ཡང་ཚོང་ཅིག་ཡིན་པ་འདྲ། ཚོང་ཅིག་རེད་ཤག་དེ་ག་རེ་ཟེར་དུས་ཙམ་པ་ལ་ད་སེམས་ཅན་ཚེ་ཐར་བཏང་ཡིན་ཟེར་བ་ཅིག་སེམས་ཅན་མང་པོ་ཅིག་ཚུར་ཉོ། ད་སེམས་ཅན་ཟེར་ན་ཡང་བོད་པའི་གི་དུད་འགྲོ་ལ་སེམས་ཅན་ཟེར་གྱི་ཡོད་རེད། སྤྱིར་བཏང་ང་ཚོ་ཚང་མ་སེམས་ཅན་ད་རེད་བ། ཡིན་ན་ཡང་ད་དེ་ཡུལ་གྱི་ཡུལ་སྐད་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ཟོག་སེམས་ཅན་ཟེར་ད་དེ་ཚོ་ཚུར་ཉོ་བྱས་དེ་ནས་ད་དེ་ཡང་ཁེ་བཟང་ཅིག་ཡོང་གི་ཡོད་ས་རེད། ད་ག་འདྲ་ཡིན་ན་མ་ཤེས། འོ་དེ་འདྲ་བྱེད་དུས་དེ་ཡང་ཚོང་ཆགས་འགྲོ་གི་འདུག་དེ་ནས་སྲིད་དོན་ཆགས་འགྲོ་གི་འདུག་དེ་ཡིན་དུས། འོ་འདུག་ཟེར། ང་ཡང་ཤ་ཟ་གི་མེད། ཡིན་ན་ང་ཡང་འཕྲོད་བསྟེན་གྱི་ཐོག་ནས་མ་ཟ་བ་ཡིན་ད། ག་རེ་ཟེར་ན་ཁྲག་འཕར་འགྲོ་གི་འདུག་བ། ཨེམ་ཆི་གིས་ཁྱོད་ར་ཤ་དམར་པོ་དེ་མ་ཟ། ཁྱོད་རང་ཁྲག་ཤེད་མཐོན་པོ་འདུག་ཟེར་ཏེ་མ་ཤ་རང་ཟེར་བ་ན་ང་ཤ་ལ་དགའ་པོ་ཡོད། ག་རེ་ཟེར་ན་ཁམས་པའི་གི་ནང་ལ་འཚར་ལོངས་བྱུང་བ་རེད་བ། འོ་དེ་འདྲ་ཡིན་དུས་ཤ་ཟ་ཡ་དང་ཤ་ལ་ལྷག་པར་དུ་ཚིལ་ཡོད་པ་ཡིན་ན་ཞེ་དྲག་དགའ་པོ་ཡོད། མང་པོ་ཟ་ཐུབ་ཀྱི་ཡོད། ཤ་ཡི་མོག་མོག་ཕལ་ཆེར་པིས་30ཐམ་པ་ཟ་ཐུབ་ཀྱི་ཡོད། འོ་དེ་འདྲ་ཟ་ཐུབ་ཀྱི་ཡོད། དགའ་པོ་ཡོད། ད་ད་ལྟ་དེ་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་བསམ་ནས་བཞག་པ་མེད་ལ་དྲང་པོ་ཞུ་དགོས་རེད་བ། ཡིན་ན་ཡང་ཁྲག་ཤེད་དེ་མཐོ་ཡོང་དུས་ཡང་འགྲིག་ཡོང་བསམ་ནས་བཞེས་ཀྱི་འདུག་བ། འོ་དེ་ཡིན་དུས་ཏོག་ཙམ་ཅིག་གསོན་པོ་བསྡད་ཡ་བྱུང་ན་ཡག་པོ་རེད་བ། སྐྱིད་པོ་ཡོད་རེད་བ། འཇིག་རྟེན་གྲོང་ང་ཁམས་ལ་ཡ་ཉི་མ་གཅིག་བསྡད་རྒྱུ་བྱུང་ན་སྐྱིད་པོ་ཡོད་རེད། དེ་བྱེད་དུས་ཡང་འཕྲོད་བསྟེན་འདྲ་ཅིག་བྱས་ད་སྔོ་ཚལ་འདྲ་ཅིག་ཟ་བསྡད་ཀྱི་ཡོད་རེད། མ་འདོད་བཞིན་དུ་ཟས་པ་རེད་བ། འོ་ཐུགས་སུ་རེད། དེ་ཡིན་དུས་ཤ་ཟ་མ་ཟ་སྐོར་ལ་སྐད་ཆ་འདི་གོ་ཡོང་དུས་ཏོག་ཙམ་ཉོབ་ཡོང་གི་འདུག་ལ། དེང་སང་གི་ཅིག་གི་གནས་སྟངས་ཐོག་ལ་བསམ་བློ་བཏང་ཡོང་དུས་དེ་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད་ཤག་ཆོས་ཆོས་རེད། འཇིག་རྟེན་འཇིག་རྟེན་རེད། རེད་བ་ལ། ང་ཚོ་དེ་གཉིས་མཉམ་དུ་བསྲེ་ཡ་དེ་ཡག་པོ་མི་འདུག་ག་ཆོས་པ་གཅིག་གི་ངོས་ནས་ག་རེ་བསམ་བློ་བཏང་དགོས་ཟེར་ན་དགེ་བ་དང་སྡིག་པ་ཟེར་ཡ་གི་སྤང་བླང་གི་རྣམ་གཞག་བསམ་བློ་བཏང་ཡ་དེ་རེད་མ་གཏོགས་ཡོད་མ་རེད། ད་འཇིག་རྟེན་གྱི་ཐོག་ནས་ཁེ་བཟང་གཞན་ཕམ་ཡ་རང་རྒྱལ་ཡ་ལ་སོགས་པའི་གི་བསམ་བློ་སྦུ་སུབ་དོག་པོ་མང་པོ་ཞིག་བཏང་དགོས་ཀྱི་འདུག་ག་འོ་དེ་ཉ་དང་ཉུང་མ་བསྲེ་ཡ་མེད་པ་ཅིག་གལ་ཆེན་པོ་རེད་ཤག